ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་ཚོས་བོད་ཀྱི་ཆོས་ཚོགས་ཐེངས་14པའི་ཐོག་ཏུ་བཞག་པའི་གྲོས་ཆོད་ཁག་ལ་རྒྱབ་སྐྱོར་གྱི་གྲོས་ཆོད་བཞག་པའི་གནད་འགག་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་གཉིས་པ་དེ་བཀའ་མོལ་གནང་མཁན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཕྱག་བསྟར་ངེས་སྟོན་པ། མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཕེབས་ཡོད། མཁན་ཟུར་རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་རྣམ་པ་ཚོས་ད་ཐེངས་ཀྱི་ཚོགས་ཆེན་གྱི་སྐབས་ཅིག་རྒྱབ་སྐྱོར་གྱི་གྲོས་ཆོད་དོན་ཚན་གསུམ་འཇོག་དགོས་ཡ་དེ་ཅིག་གནད་འགག་ག་རེ་གཟིགས་སོང་། བཀྲ་ཤིས་བདེ་ལེགས་རྡོ་རྗེ་ཚེ་བརྟན་ལགས། ཨ་ནི་གསན་གཟིགས་གནང་མཁན་རྣམ་པ་ཚོ་གང་ག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ལྟ་དེ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ད་ལྟ་བཀའ་འདྲི་གནང་བ་ནང་བཞིན་བྱས་ནས། ང་ཚོས་ད་ལྟ་དེ་རྩ་བའི་ང་ཚོ་ད་རེས་བོད་ཀྱི་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པ་ཚོའི་ཚོགས་ཆེན་དེ་ལ་ཡ་ཨ་ནི་ཅིག་དམིགས་བསལ་གྱི་གདན་ཞུ་བྱས་པའི་ད་སྐུ་མགྲོན་གྱི་ཁོངས་གཏོགས་ལ་ང་ཚོ་བཅར་བ་རེད། ཨ་ནི་དེ་བཅར་བའི་སྐབས་ལ་ཡ་ཨ་ནི་དེ་ལ་ཡ་ཚོགས་ཐེངས་གཉིས་པ་དེ་ཡིན་པ་ཡོད། དེ་ནས་ཨ་ནི་དམིགས་བསལ་གྱི་ཨ་ནི་གྲོས་གཞི་ཁ་ཤས་ཤིག་བཏོན་བྱས་དེའི་ཐོག་ལ་ཨ་ནི་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་བཞག་པ་དེ་བྱུང་སོང་། དེའི་གྲོས་གཞི་དེ་གས་དེ་ཧ་ཅང་གི་གལ་ཆེན་པོ་ཅིག་དང་ཨ་ནི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་མཐོང་ནས་ང་ཚོ་དེ་ད་རེས་ཚོགས་ཆེན་ལ་བཅར་བསྡད་པའི་ཧི་མ་ལ་ཡའི་མི་རིགས་དེ་གས་དེ་དམིགས་བསལ་གྱི་ང་ཚོས་འགན་འཁུར་འཁྱེར་ནས་ད་རུག་རུག་བྱས་ནས་དེའི་ཐོག་ལ་ང་ཚོའི་གི་ཐོག་ནས་ཨ་ནི་ལངས་ཕྱོགས་དང་ཨ་ནི་ཅིག་རྒྱབ་སྐྱོར་མཚོན་ཐུབ་པ་ཅིག་དགོས་ཀྱི་འདུག་ཟེར་ནས་ང་ཚོ་འདུག་ཟེར་ནས་ད་ལྟ་དེའི་གྲོས་ཆོད་དེ་གས་དེ་བཞག་པ་རེད། ད་རྩ་བའི་གོང་ས་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནས་ཚུལ་དེ་སྐོར་དེ་གོང་ས་ཆེན་པོ་མཆོག་རང་ཉིད་ནས་དེ་ཨ་ནི་བོད་རྒྱ་ཆེ་མི་མང་དང་ད་ག་ནང་བཞིན་ཧི་མ་ལ་ཡའི་ས་ཁུལ་གྱི་མི་མང་ད་ག་ནང་བཞིན་སོག་པོ་དེ་ཚོ་གང་ག་ལ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་སྔས་མ་ནས་བཀའ་ལན་འགའ་ཤས་ཕེབས་གྲུབ་པ་བྱས་འདུག་ཟེར་རེད། དེ་ཡིན་པ་ཞིག་སོང་ཙང་ང་ཚོ་ཧི་མ་ལ་ཡའི་ཅིག་ས་ཁུལ་ལ་འབྲེལ་བ་ཆགས་བསྡད་མཁན་གྱི་ད་ནང་ཆོས་ཉམས་ལེན་པ་མང་པོ་ཅིག་གིས་དེའི་ཐོག་ལ་ད་ང་ཚོས་ག་རེ་བྱེད་ཡ་ཡོད་ན། ཡང་ནས་ཡང་དུ་ཚོགས་གྲོས་བསྡུར་བྱས། ཅིག་མ་གི་བསམ་བློ་མང་པོ་རབ་དང་རིམ་པ་མང་པོ་བཏང་ནས། ད་ཡིན་ན་གལ་ཆེ་ཤོས་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་མི་མང་ཚོ་གི་ཅིག་ལངས་ཕྱོགས་ཅིག་བཟུང་། ཅིག་དེའི་ཐོག་ལ་ཡ་ཅིག་རྒྱབ་སྐྱོར་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ཅིག་གནད་དོན་ཅིག་ཁ་གསལ་ཁ་ཤས་ཅིག་ཟུར་དུ་ཐོན་ཏེ་ཡོད་ན་དེ་ལ་ཡ་རྒྱབ་སྐྱོར་བྱེད་བདེ་པོ་ཅིག་ཡོད་པ་ཅིག་མ་གཏོགས་ཅིག་སྤྱི་ཡོངས་ཀྱི་ཕྱོགས་ནས་གནས་ཚུལ་མང་པོ་ཞེ་པོ་ཅིག་ཕར་ཚུར་ཁྱབ་བསྡད་པ་དེ་ལ་ང་ཚོས་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ཡ་དེ་ཅིག་ཕ་གི་ཅིག་བདེ་པོ་ཅིག་ལམ་སང་ཅིག་འདེམས་སྒྲུག་བྱེད་ཐུབ་ཡ་མེད་པ་ཅིག་འདུག་ཟེར་གནས་ཚུལ་ཆགས་འོང་དུས་ཙམ་པ་ལ་དེ་ནས་ང་ཚོས་རབ་དང་རིམ་པ་བྱས་ནས་གྲོས་བསྡུར་བྱས་བསྡད་པའི་སྐབས་དེ་ད་རེས་ད་བོད་ཀྱི་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པ་ཚོ་གིས་ཚོགས་ཆེན་འདིའི་ཐོག་ལ་གྲོས་ཆོད་བཞག་པ་འདི་ཕ་གི་གཅིག་གི་གནད་ལ་འཁེལ་བའི་གནས་ཚུལ་དོན་ཚན་གསུམ་གྱི་ཐོག་ནས་འདུག་སེ་གནས་ཚུལ་གསལ་པོ་ཅིག་བཟོས་བཞག་པ་འདི་ལ་ང་ཚོས་རྒྱབ་སྐྱོར་བྱས་པ་ཡིན་ན་རྒྱབ་སྐྱོར་བྱས་བདེ་པོ་ཅིག་དང་ཨ་ནི་གཅིག་ཕ་གི་གནད་དོན་དེ་གའི་དེ་གནད་དོན་འགངས་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ང་ཚོས་ངོས་ལེན་བྱས་ནས་འདུག་སེ་བྱས་ནས་རྒྱབ་སྐྱོར་བྱེད་ཡག་གི་གྲོས་ཆོད་བཞག་དགོས་ཡག་གི་གནད་དོན་འདི་ཆགས་པ་རེད། དེ་ནས་མཁན་ཟུར་རིན་པོ་ཆེ་ད་ད་ཐེངས་ཀྱི་ཚོགས་ཆེན་དང་ད་ཅིག་རྒྱ་གར་གྱི་ཁོངས་ན་ཡོད་པ་དང་བལ་ཡུལ་གྱི་ཁོངས་ན་ཡོད་པའི་ཅིག་ད་ས་གནས་ག་ཚོད་ཟིག་ཅིག་དགོན་སྡེ་ཡིན་ན་ར་ད་དེ་འདྲ་གི་ཅིག་ནང་པའི་ཚོགས་པ་ག་ཚོད་ཟིག་གི་འཐུས་མི་ས་གནས་ག་ཚོད་ད་ཨ་ནི་ནང་པ་འཐུས་མི་ག་ཚོད་ཟིག་ཕེབས་ཐུབ་ཡོད་རེད། རྩ་བའི་ད་ལྟ་རྡ་རམ་ས་ལ་ལ་ཡ་ང་ཚོ་ཧི་མ་ལ་ཡའི་ས་ཁུལ་གྱི་ནང་ཆོས་ཉམས་ལེན་པ་འདི་གས་དེ་འཛོམས་ཡག་དེ་ད་ལྟའི་བོད་ཀྱི་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པ་ཚོ་གི་ཚོགས་ཆེན་འདི་གི་ཐོག་ལ་ཡ་ང་ཚོ་མགྲོན་འབོད་བྱས་པ་འདི་དང་ཅིག་ཕ་གི་སྟབས་འཁེལ་ནས་ང་ཚོ་འཛོམས་བཞག་པ་ཅིག་རེད་མ་གཏོགས་ཅིག་ཆེད་དུ་མངགས་ནས་ང་ཚོས་ཅིག་ཕ་གི་གནད་དོན་འདིའི་ཐོག་ལ་ཅིག་གྲོས་བསྡུར་བྱས་ནས་སྔོན་ནས་ཡ་འཆར་གཞི་བཏིང་ནས་འཛོམས་བཞག་པ་ཅིག་མ་རེད། ད་ལྟ་ཚོགས་ཆེན་འདིའི་ཐོག་ལ་གྲོས་ཆོད་གནད་འགག་ཆེན་པོ་འདི་གས་དེ་སླེབས་ཡོང་དུས་ཙམ་པ་ད་ང་ཚོ་ཕ་གི་ཡོད་དེ་ངས་འདི་གས་དེ་ཨ་ལས་ལམ་སང་རང་རུག་རུག་བྱས་ནས་ང་ཚོས་ལངས་ཕྱོགས་ཅིག་གསལ་པོ་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་རིམ་པས་རིམ་པས་ང་ཚོས་དེ་ཨ་ནི་ཅིག་ཕ་གི་གྲོས་ཆོད་བཞག་བཞག་པ་འདི་གས་དེ་ཧི་མ་ལ་ཡའི་ས་ཁུལ་གང་ག་ལ་ཕར་ཁྱབ་སྤེལ་བཏང་ནས་ཨ་ནི་མི་མང་གང་ག་གནས་ཚུལ་འདིའི་ཐོག་ལ་ཡ་ཅིག་ཕ་གི་བློ་རྩེ་གཅིག་མཐུན་ཡོད་པ་བཟོ་ཡས་ཀྱི་ཐོག་ལ་ང་ཚོས་གོམ་པ་རྒྱབ་ཐུབ་ཀྱི་རེད་བསམ་དེ་ནས་ང་ཚོས་ད་ལྟ་འདི་གྲོས་ཆོད་འདི་བཞག་ཐུབ་པ་བྱུང་ཡོད་རེད། བྱས་ཙང་འདི་ཡིན་དུས་ད་རེས་ང་ཚོ་དེ་ཨ་ནི་ཚོགས་ཆེན་དེ་དང་སྟབས་བསྟུན་བྱས་ནས་ང་ཚོ་གྲོས་ཆོད་བཞག་མཁན་གྱི་ཁོངས་ལ་ཡ་ཚོགས་འདུ་ཚོགས་མཁན་མི་15ཡོད། དེའི་ནང་ལོགས་ལ་ལ་དྭགས་ནས་ཡོད་རེད། ཟངས་དཀར་ནས་ཡོད་རེད། སྤི་ཏི་ནས་ཡོད་རེད། ཨ་ནི་ཁུ་ནུ་ནས་ཡོད་རེད། འབྲས་ལྗོངས་ནས་ཡོད་རེད། བལ་ཡུལ་ནས་ཡོད་རེད། ཨ་ནི་གར་ཤ་ནས་ཡོད་རེད། བྱས་ཙང་ས་ཆ་འདི་གས་དེ་ ཨ་ནི་ད་ག་ནང་བཞིན་འདི་ནས་ག་ཟེར་དགོས་རེད། མོན་ནས་ཡོད་རེད། མོན་རྟ་དབང་ཁུལ་ནས། འོ་འདི་གས་དེ་ས་ཆ་གཅིག་རྒྱ་ཁྱབ་ཆེན་པོ་གཅིག་ནས་མི་སྣ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་གོང་དུ་མཁན་ཟུར་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ཅིག་བལ་ཡུལ་རྒྱ་གར་ད་ག་ས་ག་ནས་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་མང་པོ་ཅིག་གི་འཐུས་མི་གསུངས་པ་ནང་བཞིན་གྱི་ཅིག་ད་སྤྱིར་བཏང་གི་བྱས་པ་ཡིན་ན་ཅིག་བལ་ཡུལ་དང་རྒྱ་གར་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཅིག་རོབ་ཙམ་བྱས་ན་ཅིག་ནང་ཆོས་ཉམས་ལེན་བྱེད་མཁན་མི་འབོར་ར་མ་སོང་ན་ག་ཚོད་ཙམ་ཡོད་རེད། ད་ང་ཚོ་རྒྱ་གར་རང་གི་ནང་ལོགས་ལ་བརྩིས་པ་ཡིན་ན། རྒྱ་གར་ཤར། ཨ་ནི་འབར་མ་དང་རྒྱ་ནག་དང་རྒྱ་གར་གྱི་ས་མཚམས་ཡོད་ས་དེ་ནས་ཚུར་བརྩིས་ནས་བཟུང་སྟེ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཅིག་ཕ་གི་མ་ལག་དང་བཅས་པ་ཡ་ཅིག་ཕ་གི་ཕྱོགས་བསྡོམས་རྒྱག་འོང་དུས། དེ་ནས་བརྩིས་ནས་ནུབ་ལ་ཡ་ཨ་ནི་ཀ་ར་ཀོ་རམ་རེན་ཇི་ཟེར་ཡ་དེ་ད་འདིའི་བར་དུ་ཕ་ཅིག་ཕ་གི་བཞུགས་ཐག་བརྐྱངས་འགྲོ་གི་ཡོད་རེད། འདི་ས་ཁུལ་འདི་ཡོངས་སུ་རྫོགས་པ་ལ་བསྡོམས་པ་ཡིན་ན། རྒྱལ་ཁབ་བྱས་པ་ཡིན་ན་ད་རྒྱ་གར། བལ་ཡུལ། འབྲུག་ཟེར་ནས་རྒྱལ་ཁབ་གསུམ་ཙམ་ཅིག་ད་གཙོ་བོ་རབ་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་རྒྱ་གར་རང་གི་ནང་ལོགས་བྱས་པ་ཡིན་ན། དེ་ནས་ཤར་ལ་ཡ་མོན་རྟ་དབང་། ཨ་ནི་དེ་ནས་ཚུར་ཡོང་བ་ཡིན་ན་ཨ་ནི་འབྲས་ལྗོངས། དེ་ནས་ཚུར་ཡོང་བ་ཡིན་ན་ཨ་ནི་དེ་ཝེསྟ་བེང་གཱལ་གྱི་རྡོ་རྗེ་གླིང་དང་ཀ་ལོན་སྦུག་ལ་སོགས་པ་དེ་འདྲའི་གི་ས་ཁུལ་མང་པོ། ཨ་ནི་དེ་ནས་ཚུར་ཡོང་བ་ཡིན་ན་ཨ་ནི་ཨུ་ཏྲ་ཁཱནད། དེའི་ནང་ལོགས་ལ་ཨ་ནི་ཅིག་ཕ་གི་བོད་ཀྱི་བོད་བརྒྱུད་ནང་བསྟན་ཅིག་རྗེས་འཇུག་པ་གང་ལ་གང་འཚམ་ཡོད་པ་བྱས། ད་དེ་ནས་ཚུར་ཡར་ཡོང་བ་ཡིན་ན་ཧི་མ་ཅལ་མངའ་སྡེའི་ནང་ལོགས་ལ་ཡ་ཁུ་ནུ་དང་། དེ་ནས་ད་ག་ནང་བཞིན་ག་རེ་ཟེར་དགོས་རེད། དེ་ནས་གར་ཞ་དང་། ཨ་ནི་སྤི་ཏི། ད་ག་ནང་བཞིན་དེ་ནས་ཕར་ཕྱིན་པ་ཡིན་ན་ད་དེང་སང་ཕྱིས་སུ་ཨ་ནི་རྒྱ་གར་དབུས་གཞུང་གི་ཐད་ཀར་འཛིན་སྐྱོང་གི་འོག་ལ་ཡོད་བསྡད་པའི་ཨ་ནི་ཅིག་ལ་དྭགས་ཁུལ། འོ་འདི་གས་འདི་ཡོངས་རྫོགས་ལ་ད་ལྟ་རྒྱ་གར་རང་གཅིག་པུ་ལ་རོབ་རྩིས་བརྒྱབ་པ་ཡིན་ན་ཕལ་ཆེར་ཅིག་ཕ་གི་བོད་བརྒྱུད་ནང་པའི་ཅིག་རྗེས་འཇུག་པ་ཕལ་ཆེར་འབུམ་25་ཙམ་ཅིག་ཡོད་པ་ཅིག་ད་ལྟ་ང་ཚོ་ཚོད་དཔག་བྱེད་བསྡད་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་ཡ་འབྲུག་པ་འདི་ག་དེ་ཚུད་ཡོད་མ་རེད། འབྲུག་པ་ཕལ་ཆེར་སྤྱི་ཡོངས་ཀྱི་ཆ་ནས་བྱས་ན་འབུམ་6་ཙམ་ཅིག་ཡོད་པའི་སྐད་ཆ་རེད། ད་འབྲུག་པ་ཡོངས་རྫོགས་ཨ་ནི་བོད་བརྒྱུད་ནང་པའི་ཉམས་བཞེས་པ་ཅིག་རེད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཉམས་བཞེས་པ་ཅིག་རེད། ད་ག་ནང་བཞིན་ད་བལ་ཡུལ་ཁུལ་འདི་ལ་དངོས་གནས་ཞིབ་ཚགས་པོ་བྱས་ནས་ཅིག་ང་ཚོས་གྲངས་ཀ་བརྩིས་པ་ཡིན་ན་ཕལ་ཆེར་བརྒྱ་ཆ་50་ནས་60་བར་དུ་ནང་པ་ཐོན་ཐུབ་ཀྱི་རེད། འདི་ལབ་བསྡད་ཀྱི་ཡོད་རེད། འདི་ཡིན་མིན་ན་ཅིག་ནང་པའི་མི་འབོར་ཕོན་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་འདི་ཡིན་དེ་ཡོང་དུས་ཙམ་པ་ལ་ཅིག་ས་ཁུལ་འདི་ཡོངས་རྫོགས་ལ་ཅིག་ནང་པའི་མི་འབོར་ཉུང་ཉུང་ཆགས་ཀྱི་ཡོད་མ་རེད། ཅིག་ཕོན་ཆེན་པོ་རེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་མཁན་ཟུར་རིན་པོ་ཆེས་གོང་དུ་གསུངས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཟེར་ཡ་དེ་ཅིག་བོད་པ་གཅིག་པུ་མ་རེད། ཅིག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཡིན་ན་རེད། སོག་པོ་ཡིན་ན་རེད། རྒྱལ་སྤྱིའི་མི་མང་ཚང་མ་ཧ་ལས་པའི་དཔེ་དེ་གལ་ཆེན་པོ་དང་རྩ་ཆེན་པོ་ཡིན་ཟེར་གསུངས་པ་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་14་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་དཔེ་དེ་ཅིག་ད་ནང་པ་འདི་ཚོ་59་ནས་ད་ལྟ་བར་དུ་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་པ་དང་། ད་ག་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཡང་ཧི་མ་ལ་ཡའི་ཅིག་ད་རི་རྒྱུད་ཀྱི་ནང་པ་འདི་ཚོ་ཅིག་ལོ་རྒྱུས་ཀྱི་ཆ་ནས་ཡིན་ན་ཅིག་འབྲེལ་བ་གཏིང་ཟབ་པོ་ལོ་བརྒྱ་ཕྲག་མང་པོ་འབྲེལ་བ་ཡོད་མཁན་ཅིག་ཡིན་ས་རེད་བ། རྩ་བའི་ཆ་ནས་བྱས་པ་ཡིན་ན། ཧི་མ་ལ་ཡའི་གི་ས་ཁུལ་མང་པོ་ཅིག་སྔོན་མ་བོད་ཀྱི་མངའ་ཁོངས་བྱས་ནས་བསྡད་མྱོང་པ་ཅིག་ཡོད་རེད། སྔར་གྱི་ལོ་རྒྱུས་ལ་བལྟས་པ་ཡིན་ན། དེའི་ཆ་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་རེད། ད་ག་ནང་བཞིན་མོན་རྟ་དབང་ཁུལ་ལ་བལྟས་པ་ཡིན་ན། རྒྱལ་བ་སྐུ་ཕྲེང་དྲུག་པ་དངོས་སུ་རང་དེ་ལུང་པ་དེ་ག་རང་ནང་ལོགས་ལ་ཨ་ནི་ཅིག་གི་སྐུ་ཡི་མཚན་དཔེ་བཞེས་པ་བྱས་ནས་འདུག་ཟེར་གྱི་གནས་ཚུལ་བྱུང་བསྡད་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་། དེས་མཚོན་པའི་ད་ཅིག་བོད་བརྒྱུད་ནང་བསྟན་དང་ཨ་ནི་ཧི་མ་ལ་ཡའི་ས་ཁུལ་འདི་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད། དེ་ཡོད་པ་ཡིན་དུས་དེའི་རྐྱེན་བྱས་ནས་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཧི་མ་ལ་ཡའི་ས་ཁུལ་དེ་ལ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད། ལྷག་པར་དུ་ཡང་རྒྱལ་བ་སྐུ་ཕྲེང་14་པ་ལྟ་བུ་ལ་ཆ་བཞག་པ་ཡིན་ན། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ཅིག་སྐྱབས་བཅོལ་ལ་ཕེབས་ནས་རྒྱ་གར་ལ་བཞུགས་ཡས་ཀྱི་གནས་ཚུལ་ཅིག་མ་བྱུང་པ་ཡིན་པ་ཡིན་ན། ད་ལྟའི་ཆ་ལ་ཡ་ཧི་མ་ལ་ཡའི་ས་ཁུལ་གྱི་ཆོས་དང་རིག་གཞུང་གི་གནས་སྟངས་དེ་རྦད་དེ་ཁོ་རང་འགྱུར་བ་ཕྱིན་ནས་གནས་སྟངས་རྦད་ཐབས་སྐྱོ་པོ་ཞེ་པོ་ཅིག་སྒང་སླེབས་བསྡད་ཡོད་པ་དེ་གསལ་པོ་ང་ཚོ་ཚོད་དཔག་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཅིག་བཀའ་དྲིན་དེ་ང་ཚོ་ཧི་མ་ལ་ཡའི་ཅིག་ས་ཁུལ་ལ་ཡོད་བསྡད་པའི་བོད་བརྒྱུད་ནང་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྗེས་འཇུག་པ་དེ་ཚོ་གིས་དུས་ནམ་ཡང་བརྗེད་ཐབས་མེད་པ་ཅིག་དང་། ཨ་ནི་བཀའ་དྲིན་རྗེས་སུ་དྲན་ནས་ག་དུས་ཡིན་ན་ཡང་ཅིག་ཕ་གི་ཅིག་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་འབད་རྩོལ་ག་རེ་ཞུས་ན་ཞུ་དགོས་ཀྱི་ཡོད་ན་དེ་ཞུ་དགོས་ཡ་ཅིག་ཅིག་གི་ཞུ་ཐུབ་ཡ་ཅིག་དང་། ཅིག་ཕ་གི་དེ་མ་ཞུས་པ་ཅིག་བསྡད་ཐུབ་ཡ་མེད་པ་ཅིག་འདུག་སེ་གནས་ཚུལ་ཆགས་ཡོང་དུས་ཙམ་པ་ལ། ང་ཚོ་ཧི་མ་ལ་ཡའི་ས་ཁུལ་གྱི་མི་དེ་ཚོ་ཨ་ནི་ཅིག་གི་ལངས་ཕྱོགས་བརྟན་པོ་བྱས་ནས་འདུག་སེ་བྱས་ནས་བཟུང་ནས་ང་ཚོ་ད་ལྟ་དེ་གྲོས་ཆོད་དེ་བཞག་པ་རེད། ཡིན་ན་ཡང་གལ་ཆེན་པོ་ཅིག་ཞུ་ཡ་ཅིག་ལ། ང་ཚོ་འདི་གས་དེ་ཅིག་གི་ས་གནས་ཁག་ནས་འཐུས་མི་བཏང་ནས་ཕ་གི་ཅིག་གི་ཚོགས་འདུ་ཚོགས་པ་མ་རེད། ང་ཚོ་འདི་གས་དེ་ཚོགས་ཆེན་དེ་ལ་གདན་ཞུ་བྱས་པའི་སྐུ་མགྲོན་འདི་གས་དེ་སོ་སོ་སོའི་གི་དང་བླངས་བྱས་ནས། ང་ཚོ་ད་ལྟ་གྲོས་ཆོད་འདི་གས་དེ་ཧི་མ་ལའི་ས་ཁུལ་གྱི་གཅིག་ཕ་གི་བོད་བརྒྱུད་ནང་པའི་རྗེས་འཇུག་པ། ནང་ཆོས་ཉམས་ལེན་པ་ཁ་ཤས་ཅིག་རུག་རུག་བྱས་ནས་ཨ་ནི་གྲོས་ཆོད་བཞག་བཞག་པ་ཅིག་རེད། ཡིན་ན་ཡང་ང་ཚོ་འདི་གས་དེ་ས་གནས་ཧི་མ་ལའི་ས་ཁུལ་སོ་སོ་ལ་ཡ་ཅིག་གི་འགན་ཁུར་གང་ལ་གང་འཚམ་ཡོད་དེ་ངས་ཨ་ནི་ཅིག་སོ་སོ་ལ་ཡ་ལས་འགན་གང་ལ་གང་འཚམ་ཡོད་དེ་ངས་ཅིག་གི་ཁ་ཤས་ལ་མིང་གནས་ཡང་ཅིག་ཆེན་པོ་ཡོད་དེ་ངས་དེ་འདྲས་མི་མང་རྗེས་འཇུག་གང་ལ་གང་འཚམ་ཡོད་དེ་ངས་དེ་འདྲས་ཆགས་ཡོང་དུས་ཙམ་པ་ལ་དེའི་རྐྱེན་གྱིས་འདི་ཧི་མ་ལའི་ས་ཁུལ་ཡོངས་རྫོགས་ལ་ང་ཚོས་གྲོས་ཆོད་བཞག་པ་དེ་གིས་ཅིག་ཕ་གི་ནུས་པ་ཐོན་ཐུབ་ཀྱི་རེད་བསམ་པ་ཅིག་དང་ཅིག་ཕ་གི་དེ་ལ་དཔག་པའི་ཅིག་གི་མི་མང་ཡོངས་རྫོགས་ལ་ཡ་གཡོ་འགུལ་བཏང་ཐུབ་ཀྱི་རེད་བསམ་པའི་ང་ཚོས་གདེང་ཚོད་བྱེད་ཀྱི་ཡོད་རེད། ད་དེ་ནས་བོད་པ་ཚོ་མཚོན་པ་ཡིན་ན་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་རྦད་དེ་སྐུ་གཟུགས་བདེ་ཐག་ཆོད་ཡོད་རེད་དེ། ཅིག་མ་འོངས་པ་ད་ག་འདྲ་འདྲ་ཅིག་བྱུང་ཡོང་ཟེར་སེམས་ཁྲལ་དེ་བོད་པ་ཚོ་ཧ་ལས་པའི་ཆེན་པོ་ཡོད་རེད། ཡིན་ན་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་མི་མང་བྱིངས་དེ་ཚོ་ཅིག་མ་འོངས་པའི་ད་ལོ་མང་པོའི་རྗེས་ལ་རྒྱལ་བ་རིན་པོ་ཆེ་ཡང་སྲིད་ཕེབས་ཕྱོགས་དེ་ཚོ་ཅིག་ད་ལྟ་ནས་ཅིག་སེམས་ཁྲལ་ཡིན་ན་རེད། ཅིག་དོ་སྣང་ཡིན་ན་རེད། ཅིག་འགན་འཁྲི་ར་མ་སོང་ན་མང་ཚོགས་ཀྱི་ངོས་ནས་ཅིག་ག་རེ་ག་རེ་ལེན་གྱི་འདུག། རྩ་བའི་ཧི་མ་ལའི་ས་ཁུལ་ལ་ཡོད་བསྡད་པའི་ཅིག་བོད་བརྒྱུད་ནང་པའི་རྗེས་འཇུག་པ་འདི་གས་དེ་ཨ་ནི་གོང་ས་མཆོག་གི་ཅིག་ཕ་གི་ག་ཚོད་རེད། སྐུ་ཁམས་ཅིག་སྐུ་གཟུགས་ཅིག་བདེ་པོ་ཡོང་ཡ་ཆེད་དང་ཨ་ནི་གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་ཡ་དང་ཨ་ནི་གོང་ས་མཆོག་གི་ཅིག་ཕ་གི་ཐུགས་བཞེད་ག་རེ་ཡོད་ན་ལྷུན་གྱིས་འགྲུབ་ཡ་དེའི་ཐོག་ལ་ཅིག་ཕ་གི་ཧ་ཅང་གི་སེམས་ཁུར་ཆེན་པོ་དང་ཨ་ནི་ཅིག་ཕ་གི་ཅིག་སེམས་ཀྱི་གཏིང་ལ་ཡ་ཅིག་ཚོར་སྣང་ཅིག་དྲག་པོ་ཡོད་དེ་ངེས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་གས་དེ་དུས་དང་རྣམ་པ་ཀུན་ཏུ་ནས་ཨ་ནི་ཅིག་ཕ་གི་སེམས་ཀྱི་གཏིང་ལ་ཚོར་སྣང་ཡོད་རེད་དེ། ཡིན་ན་ཡང་ད་དེ་ཧི་མ་ལའི་ས་ཁུལ་དེ་མང་ཆེ་ཡ་ཅིག་གི་གྲོང་གསེབ་ཆུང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 ་དེ་འདྲས་ཅིག་འདུག་སེ་བྱས་ནས་གྲམ་བསྡད་ཡོད་དུས་ཙམ་པ་ལ་ཨ་ནི་ཅིག་མངོན་གསལ་དོད་པོ་བྱས་ནས་དེ་འདྲའི་ཚོར་སྣང་ཡོད་པ་དེ་ཅིག་རུག་རུག་བྱས་ནས་སྟོན་ཡག་གི་གོ་སྐབས་དེ་ཉུང་ཉུང་འདྲ་པོ་ཅིག་རེད། ད་དེ་ནང་དུ་ང་ཚོ་བོད་ཀྱི་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་བཤད་གྲྭ་གདན་ས་ཆེན་པོ་རྣམས་ལ་ཡ་ཨ་ནི་ཧི་མ་ལའི་རི་རྒྱུད་ཀྱི་མི་གང་ལ་གང་འཚམ་ཅིག་ཡོད་རེད། དེ་གས་དགོངས་བཞེས་གནང་སྟངས་དེ་གཅིག་པ་གས་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་གདན་ས་ཆེན་པོ་དང་བཤད་གྲྭ་རྣམས་ཀྱི་ནང་ལོགས་ལ་ཡོད་བསྡད་པའི་ཨ་ནི་ཅིག་བོད་མི་དྭངས་མ་ཅིག་གི་ཨ་ནི་དགོངས་པ་བཞེས་སྟངས་ལས་ཅིག་ཕ་གི་སྐྱོ་བ་ཅིག་དང་དགོངས་པ་བཞེས་སྟངས་ལས་ཅིག་ནུས་ཤུགས་ཆུང་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཅིག་ཕྱོགས་ཁ་ཤས་ནས་བྱས་པ་ཡིན་ན་ཕལ་ཆེར་ཅིག་སྟོབས་ཆེ་བ་མེད་པ་ཡིན་ན་ཅིག་གི་ནུས་པ་ཆུང་བ་འདྲ་པོ་ཅིག་རྩ་བ་ཉིད་ནས་ཡོད་ཀྱི་མ་རེད་བསམ། ང་ཚོས་ད་ལྟ་དེ་ཡིད་ཆེས་དེ་འདྲ་ཞུ་བསྡད་ཀྱི་ཡོད། ལགས་སོ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཕྱག་བསྟར་ངེས་སྟོན་པ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་རེད། མཁན་ཟུར་རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་པ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ། རྡོ་རྗེ་ཚེ་བརྟན་ལགས། གསན་གཟིགས་རྣམ་པ་ཚོ་གནང་མཁན་རྣམ་པ་ཚོ་གང་ག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཉིན་ཟླ་བ་རྗེས་མ་བཅར་རྒྱུའི་ཐའེ་ཝན་གྱི་འོས་འདེམས་ཆེན་མོའི་གནས་སྟངས་དང་མང་ཚོགས་ཀྱིས་དེ་ལ་དོ་སྣང་ཇི་ཙམ་བྱེད་ཀྱི་ཡོད་མེད་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།